བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་17དང་། སྤྱི་ཟླ་9པའི་ཚེས་16རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཐོག་གོ་རྟོགས་དང་། ཚོགས་མི་ཐོ་འགོད་ཞུ་ཕྱོགས་ཀྱི་ལོ་འཁོར་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར་དང་། རྒྱ་ནག་གཞུང་གིས་བོད་ནང་གི་གཞུང་གི་ལས་བྱེད་བགྲེས་ཡོལ་བ་ཚོར་ཆོས་ཕྱོགས་ཀྱི་བྱེད་སྒོར་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་གསུངས་གནང་བའི་སྐོར། ཡུ་རོབ་བོད་དོན་ཞི་བའི་སྐོར་སྐྱོད་ལས་འགུལ་དེ་བཞིན་སྐོཊ་ལེན་དང་ཨའི་ར་ལེན་བཅས་སུ་བོད་དོན་ཞུ་འབོད་ལས་འགུལ་སྤེལ་གནང་བའི་སྐོར། དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་གིས་ཨོ་སི་ཀྲུ་ལི་ཡ་ནང་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་བྱུང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཐོག་གོ་རྟོགས་དང་། ཚོགས་མི་ཐོ་འགོད་ཞུ་ཕྱོགས་ཀྱི་ལོ་འཁོར་ཟབ་སྦྱོང་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་རྡ་སའི་ཉེ་འདབས་སུ་ཆགས་པའི་འཛིན་སྐྱོང་སྦྱོང་བརྡར་ཁང་དུ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྒྱ་གར་ནང་ཡོད་པའི་ཁྱབ་ཁོངས་ས་གནས་སྨན་ཁང་ཁག་གི་འགན་འཛིན་རྣམ་པ་དང་། ས་གནས་འབྲེལ་ཡོད་ལས་བྱེད་བཅས་ལ་ཕྱི་ལོ་2020ནས་21ལོའི་ནང་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཐོག་གོ་རྟོགས་དང་། ཚོགས་མི་ཐོ་འགོད་ཞུ་ཕྱོགས་ཀྱི་ཟབ་སྦྱོང་དེ་གོ་སྒྲིག་གནང་ཡོད་པ་དང་། ཟབ་སྦྱོང་དེ་དེ་རིང་ཕྱི་ཚེས་16ནས་18བར་ཚོགས་གནང་གི་ཡོད་པ་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཟབ་སྦྱོང་དབུ་འབྱེད་གནང་བ་དང་སྦྲགས་གསུང་བཤད་གནང་དོན། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ང་ཚོ་རོགས་དངུལ་རག་ཡ་བྱས་ཡོད་རེད་བ། དེ་སྔ་ཡིན་ན་PRMནས་རོགས་དངུལ་རག་གོ། དེ་འཛིན་སྐྱོང་ཐོག་ནས་ཐག་གཅོད་བྱེད་ཆེད་རག་གོ། ད་ལོ་5ནང་ནས་ང་ཚོ་དཀའ་ལས་བརྒྱབ་བྱས་དངུལ་རྩིས་རང་ལ་རྩིས་འགོ་གཏོད་ཐུབ། བ་ཇེཊ་ནང་ལའིན་ཨའི་ཊམ་བཟོ་ཐུབ། འདི་སོང་ཙང་PRMགི་བ་ཇེཊ་དེ་ཡར་སྤར་ནའི་ལས་བྱེད་གཅིག་གིས་ཐག་གཅོད་ཀྱི་རེད། མར་བཅག་ནའི་ལས་བྱེད་གཅིག་གིས་ཐག་གཅོད་ཀྱི། འདི་སོང་ཙང་སྔོན་མ་ཡིན་ན་ས་ཡ་3ཙམ་རག་གི་འདུག་ས་ཡ་3ལྷག་རག་པ་བྱུང་ཤག་དེ་ནས་མར་མར་མར་བཅག་བྱས་ས་ཡ་2ནས་འབུམ་9དེ་ཡར་མར་ཆག་བྱས་2011ལོ་ལ་ཕལ་ཆེར་ས་ཡ་2དང་འབུམ་3ཞིག་ཡིན་ས་ཡོད། མར་ཆག་རེད། ལས་བྱེད་ཞིག་སླེབས་ཀྱི་རེད། འདི་འགན་འཛིན་ཞིག་སླེབས་ཀྱི་རེད། ཁོ་རང་གིས་བཅག་གི་ཡིན་ན་བཅག་གི་རེད། སྤར་གི་ཡིན་ན་སྤར་གི་རེད། ད་དེ་མ་ཡོང་ཡ་ཆེད་དུ་དངུལ་རྩིས་རང་རྩིས་འགོ་གཏོད་ཐུབ་ཡོད་རེད། རྩིས་འགོ་གཏོད་ནས་ག་རེ་བྱེད་དགོས་ཟེར་ན་ས་ཡ་3སྤྲད་དགོས་རེད་ལབ་ཡ་རེད། ད་དེ་སུ་གང་བཅག་ཆོག་གི་མ་རེད། ལས་བྱེད་སུ་གང་བཅག་ཆོག་གི་མ་རེད། སྤར་ཡ་ཡོད་མ་རེད། བཅག་ཡ་ཡོད་མ་རེད། ས་ཡ་3དེ་ས་ཡ་6སྤར་ཡོད་རེད། ས་ཡ་6དེ་ས་ཡ་9སྤར་ཡོད་རེད། ད་ས་ཡ་9ད་ལྟ་ས་ཡ་3དེ་རག་རྒྱུ་རེད། ད་སྤྱི་ཟླ་10པ་11རག་གི་རེད། དེ་ནི་ང་ཚོ་ལའིན་ཨའི་ཊམ་ར་བཟོ་ཐུབ། ད་དེ་ལའིན་ཨའི་ཊམ་རྩིས་འགོ་གཏོད་ཚར་བའི་རྩིས་འགོ་བསུབ་ཡ་དེ་དཔེ་དཀའ་ལས་ཁག་པོ་རེད། གང་ཟེར་ན། སྔོན་མ་ཡིན་ན་ལས་བྱེད་གཅིག་གིས་བསུབ་མ་བསུབ་ལག་པ་ཡོད་རེད་བ། ད་ཨ་རི་གི་གྲོས་ཚོགས་གོང་འོག་གཉིས་ཀྱི་ཚོགས་ཆུང་ཐོག་ནས་བསུབ་དགོས་ཀྱི་རེད། ཡོད་པ་ན་ཨ་རི་སྲིད་འཛིན་བསུབ་དགོས་དེ་ཁག་ཁག་ཡོད། ད་ད་ལན་ཁྲིམས་འཆར་དེ་ཕྱིན་པ་ཡིན་ན། ད་Tibet Policy Act ཕྱིན་པ་ཡིན་ན་ཨ་རི་གི་ཁྲིམས་རང་བཟོ་ཡ་རེད། ཁྲིམས་རང་བཟོས་པ་ནི་ང་ཚོ་རོགས་དངུལ་རག་ཡ་དེ་གཏན་འཇགས་ཆགས་འགྲོ་གི། གཏན་འཇགས་ཆགས་པ་ཡིན་ན་འདི་ཡང་རྩིས་བསུབ་བཏང་གི་ཡིན་པ་ན་གྲོས་ཚོགས་གོང་འོག་གཉིས་དང་གྲོས་ཚོགས་གོང་འོག་གཉིས་ཀྱི་འགྱུར་བ་བཏང་། སྲིད་འཛིན་གྱིས་འགྱུར་བ་བཏང་ན་མ་གཏོགས་བཏང་ཐུབ་ཀྱི་མ་རེད། དཀའ་ལས་ཁག་པོ་བྱས་བྱས། དེ་ཚོ་5དང་50ཟེར་ཡ་ཞིག་འདུག་བ། མ་འོངས་པ་ལ་50ལོ་ལ་ཕན་གོ། ང་ཚོ་ད་འགྲོ་བཞག་ངེས་རེད་བ། མ་འོངས་པ་བཀའ་ཤག་རྣམ་པ་ཚོ་ལ་ཕན་གྱི་རེད། ཕན་པ་ཡིན་པ་ཡིན་ན་རོགས་དངུལ་མང་ཙམ་རག་པ་ཡིན་ན་སྤྱི་ཡོངས་ནས་མཐུན་རྐྱེན་ཡག་རུ་འགྲོ་གི་རེད་བ། འདི་བྱས་བྱས་ཨ་ནི་ངས་ད་གིན་སྔོན་མ་འདི་སྤྱི་བཏང་འདི་ཞུས་བསྡད་པས། འདི་ཁྲིམས་ཆ་ཚང་ཕྱིན་པ་ཡིན་པ་ཡིན་ན་ད་ལྟའི་ཆ་ལ་གཅིག་ཡོད་རེད་བ། བོད་མི་སྒྲིག་འཛུགས་ཀྱི་ཨ་ནི་ཁྱབ་ཁོངས་འོག་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་མིན་པ་བྱས། མཇུག་མ་ཨ་རི་གི་ཁྲིམས་བཞག་པའི་གི་སྒྲིག་འཛུགས་ཀྱི་ལས་བྱེད་ཆགས་ཡོང་བར་རྣམ་པ་ཚོ། ཕྱོགས་མཚུངས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ཕེབས་བསུའི་གསུང་བཤད་གནང་ཡོད་པ་རེད། ང་རང་ཚོ་གི་མར་མང་ཚོགས་ལ་མར་གསལ་བཤད་བྱེད་ཡོང་དུས་ག་ལ། ངས་དུས་རྒྱུན་དུ་སྨན་བཅོས་ལྟ་སྐྱོང་གི་ཚན་པ་མཉམ་དུ་ག་དུས་ནས་བཀའ་བསྡུར་ཡོང་གི་འདུག་ཨེམ་བི་གུ་ཝི་ཊི་ལབ་ཡ་ཅོག་ར་དེ་བ་ཅིག་ལ་ཏོག་ཙམ་ཅིག་གསང་ལ་གསང་པོ་ཡོད་ལ་མེད་ལ་ཅོག་ར་འདི་རྩ་བ་ཉིད་ནས་མ་བཞག་ག་རེ་ཡིན་ན་གཙང་མ་གཙང་རྐྱང་རང་མར་མང་ཚོགས་ལ་གོ་བ་དེ་སྤྲད་དགོས་རེད། ག་རེ་ཡིན་པ་ན་གསལ་པོ་གསལ་རྐྱང་ཅིག་མར་ལབ་དགོས་རེད་མ་གཏོགས་དེ་བ་ཅིག་ལ་ཅིག་ཡིན་ལ་མེད་ལ་ཅིག་དེ་འདྲའི་རྩ་བ་ཉིད་ནས་མ་བཞག་འདི་ངས་དུས་རྒྱུན་དུ་ཞུ་གི་ཡོད། བྱས་ཙང་རྣམ་པ་ཚོའི་ངོས་ནས་ཡིན་ན་ད་ག་རང་གསལ་པོ་རྟོགས་པའི་ཐོག་ནས། རྟོགས་མི་ཐུབ་ན་ཡར་དབུས་ལ་ཡར་ཚན་པ་ལ་བཀའ་བསྡུར་གནང་པའི་ཐོག་ནས་མར་མང་ཚོགས་ལ་གསལ་པོ་གསལ་རྐྱང་མར་གསུང་དགོས་ཡ་དེ་གནད་འགག་ཆེན་པོ་རེད། ཡར་ཅིག་འཛུལ་ཡ་རང་གི་ཆེད་དུ་སྐད་ཆ་སྙན་པོ་འདྲ་ཅིག་བཤད་བྱས་སྦུག་སྦུག་འདྲ་ཅིག་བཤད་བཞག་པ་ན་དེ་གིས་མ་འོངས་པ་ལ་ཕན་པ་ལས། དེ་སྐབས་དེ་དུས་མར་འཛུལ་ཞུགས་བྱེད་མཁན་ལ་གཅིག་བྱས་ན་འཛུལ་ཞུགས་བྱེད་མཁན་ཡོང་སྲིད་པ། ཡིན་པ་ནི་ཕུགས་ལ་གནོད་ཡག་གི་གནས་སྟངས་ཡོང་སྲིད་པ་རེད། བྱས་ཙང་འདི་ཡིན་དུས་ག་ལ་གསང་པོ་བཟོ་ཡ་དེ་དེ་བ་གཅིག་ལ་ག་ལ་འོ་རོ་སྐད་ཆ་གབ་དེ་ཅིག་བཟོ་ར་འདི་འདྲའི་རྩ་བ་ཉིད་ནས་བཞག་མི་ཉན་བ་ཅིག་རེད་འདུག་ལབ་པ་འདི་ཅིག་ངེད་ཀྱི་ཚོར་དེ་ཡོད། ད་ག་རང་ངས་ཞུ་གི་ཡོད། འདི་ཡས་རྣམ་པ་ཚོ་ལ་ད་རིང་ཅིག་ཞུས་ན་བསམ། གཞན་ཡང་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་སྨན་བཅོས་ལྟ་སྐྱོང་ལས་གཞི་དེ་མང་ཚོགས་ཁྲོད་གོ་རྟོགས་གང་ཐུབ་སྤེལ་ནས་ཚོགས་མིའི་གྲངས་འབོར་དམིགས་ཚད་ལྟར་ལོན་མཁན་མོན་གྷོ་འདོད་རྒུ་གླིང་དང་རྡ་རམ་ས་ལ། བདེ་སྐྱིད་གླིང་། བསྟན་འཛིན་སྒང་། ལ་དྭགས་སྦེལ་ཀོབ་བཅས་ལ་གཟེངས་ཐོན་ཕྱག་འཁྱེར་དང་ བྱ་དགའ་གསོལ་རས་གནང་ཡོད་པ་རེད། ཉིན་གྲངས་གསུམ་གྱི་ཟབ་སྦྱོང་ཐོག་ཚོགས་མིའི་གྲངས་འབོར་དམིགས་ཚད་ལྟར་ལོན་མཁན་ས་གནས་ཁག་གི་སྐུ་ཚབ་རྣམ་པས་ཚོགས་མིའི་གྲངས་འབོར་ཉུང་ཤོས་ཡོད་པའི་ས་གནས་ཀྱི་སྐུ་ཚབ་ཚོར་ཉམས་མྱོང་དང་འབྲེལ་ལམ་སྟོན་དང་ས་གནས་ས་ཐོག་ཏུ་ཉམས་ཞིབ་གནང་བའི་གྲུབ་དོན་དང་འབྲེལ་བའི་དགོངས་འཆར་གནང་རྒྱུ། དེ་བཞིན་འབྲེལ་ལམ་ཐབས་ཇུས་སོགས་ཀྱི་ཐོག་ཉམས་མྱོང་བརྗེ་རེས་དང་བསམ་ཚུལ་བསྡུ་རུབ་གནང་རྒྱུ་ཡིན་པ་རེད། ཟབ་སྦྱོང་དེ་དང་འབྲེལ་སྨན་བཅོས་ལྟ་སྐྱོང་ལས་གཞི་ཚན་པའི་འགན་འཛིན་ཉི་མ་རྒྱལ་མཚན་ལགས་ཀྱིས་ཟབ་སྦྱོང་དེའི་དགོས་པ་དང་དམིགས་ཡུལ་ཇི་ཡིན་བཅར་འདྲི་ཞུ་སྐབས་ཁོང་གིས་གསུངས་དོན། ང་ཚོ་དེ་ལ་ཡང་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ད་རེས་དེ་ལ་ཟབ་སྦྱོང་འཚོགས་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ། ཨ་ནི་ལོ་མཇུག་མ་གི་ལོ་ལ་ཡང་ཚོགས་ཞུགས་དང་མང་ཚོགས་ཚོ་ལ་གོ་རྟོགས་སྤེལ་ཕྱོགས་གོ་རྟོགས་ག་འདྲས་སྤེལ་ཕྱོགས་དང་ཨ་ནི་དེ་འདྲའི་ཐོག་ལ་ཡང་ཟབ་སྦྱོང་ཕུལ་བ་ཡིན། ཨ་ནི་ཟབ་སྦྱོང་ས་གནས་ཚོགས་བཅར་བ་44ཡོད། དེ་གས་ཚང་མ་ད་གཞིས་ཆགས་ཁག་37ནས་ཚོགས་བཅར་བ་44དེ་གས་ཨ་ནི་ཁོང་ཚོ་ཉིན་གསུམ་གྱི་ཟབ་སྦྱོང་དེ་བྱས། ད་ཡིན་ནའི་ཟབ་སྦྱོང་དེ་ལོ་རྟག་པར་བྱས་ང་ཚོས་དེ་འདྲའི་ཕུལ་བསྡད་ཡོད་རེད། ཕུལ་བསྡད་ཡོད་ཙང་ད་ལོའི་ལོ་ལ་དམིགས་སུ་བཀར་བྱས་ཨ་ནི་ལས་རིམ་དང་མ་སོང་ན་ཉི་མ་གསུམ་གྱི་ཟབ་སྦྱོང་ནང་ལོགས་ལ་ས་གནས་འབྲེལ་ཡོད་ལས་བྱེད་ངོས་ནས་མཉམ་དུ་མཉམ་ཞུགས་གནང་བྱས་ཁོང་ཚོའི་ངོས་ནས་མང་པོ་ད་ས་གནས་རང་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དང་ས་གནས་ལ་ཚོགས་བཅར་མྱོང་བའི་ཉམས་མྱོང་ག་རེ་ཡོད་མེད་འདི་འདྲས་བཤད་ཡས་ཀྱི་དུས་ཚོད་ཅིག་རེད། འདི་གཅིག་བྱས། འདི་དང་མཉམ་དུ་ལ་ཡ་ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལོགས་ལ་ད་ལོ་བརྒྱད་པ་དུ་འགྲོ་བཞིན་པ་རེད། ཨ་ནི་སྔོན་མ་རྩིས་བྱས་ན་ད་ལྟའི་ཆ་ལ་ཡ་ཚོགས་བཅར་ཚོགས་མི་གྲངས་ཡག་པོ་ཅིག་འཕར་བྱས་ད་ལྟའི་ཆ་ལ་2749696ཙམ་ཅིག་ཆགས་ཡོད་ཞུ་ཡ་ཡིན། འདི་ཡས་ཨ་ནི་ད་བར་དུ་ལ་ལོ་བརྒྱད་ནང་ལ་སྨན་བཅོས་ཁེ་ཕན་ཐོབ་མཁན་ལ་ཆ་བཞག་ན་ད་ག་ད་1300ལྷག་ཙམ་ཅིག་དེ་འདྲས་ཀྱི་སྨན་བཅོས་ཁེ་ཕན་སྨན་བཅོས་ལྟ་སྐྱོང་ལས་གཞི་བརྒྱུད་བྱས་ཁེ་ཕན་ཐོབ་པ་དེ་འདྲས་བྱུང་ཡོད་རེད་ཞུ་ཡ་ཡིན། དེ་བཞིན་མོན་གྷོ་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ངག་དབང་ཐུབ་བསྟན་ལགས་ལ་བཅར་འདྲི་ཞུ་སྐབས་ཁོང་གིས་འདི་ལྟར་གསུངས་གནང་སོང་། ད་ལྟ་ང་ཚོ་འདིའི་སྨན་བཅོས་ལྟ་སྐྱོང་གི་ཚོགས་འདུ་འདིའི་ཐོག་ལ་ཡང་ང་ཚོ་ས་གནས་ཁག་33ནས་འདུག་སེ་ཕེབས་ཡོད་རེད། ཡིན་པ་ཡིན་ནའི་ད་འདི་ནང་ལོགས་ནས་ང་ཚོ་ད་མོན་གྷོ་འདྲ་བོ་ཆ་བཞག་པ་ཡིན་ན་འདི་ནང་ལ་ཡང་ཚོགས་མི་འཛུལ་མཁན་འདི་ད་ད་ལྟའི་ཆ་ལ་མང་ཤོས་དུ་ཆགས་བསྡད་ཀྱི་ཡོད། འདི་ཡོང་དགོས་རྒྱུ་མཚན་གཙོ་བོ་ག་རེ་ལབ་ན་གཅིག་ནི་ང་རང་ཚོ་སྨན་བཅོས་ལྟ་སྐྱོང་ནང་འཛུལ་མཁན་མི་མང་ཚོ་ལ་ཡང་ང་ཚོ་གི་དུས་ནས་དུས་སུ་གོ་རྟོགས་སློབ་གསོ་སྤེལ་རེད། ད་ག་ནང་བཞིན་པ་ས་གནས་ཀྱི་གནད་ཡོད་མི་སྣ་ཚོ་གི་ཡ་ཁོང་ཚོ་མཉམ་པོ་འབྲེལ་བ་བཞག་ཡ་དང་ཁོང་ཚོ་གི་རྒྱབ་སྐྱོར་དང་མཐུན་རྐྱེན་བྱས་ཨ་ནི་མི་མང་ལ་ཡ་ད་གང་ལྟར་གོ་རྟོགས་སློབ་གསོ་དུས་ནས་དུས་སུ་སྤེལ་བའི་གི་བཀའ་དྲིན་འདི་ལ་བརྟེན་བྱས་ནས་ཨ་ནི་ང་ཚོ་འདི་ནང་ལ་ཡ་ཚོགས་མི་འཛུལ་ཞུགས་མང་ཤོས་དུ་ཆགས་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ཡ་ཚོགས་མི་4429ཡོད་ཞུ་ཡ་ཡིན། ཐེངས་འདིའི་ཟབ་སྦྱོང་ཐོག་རྒྱ་གར་ནང་ཡོད་པའི་ཁྱབ་ཁོངས་ས་གནས་སྨན་ཁང་ཁག་གི་འགན་འཛིན་རྣམ་པ་དང་ས་གནས་འབྲེལ་ཡོད་ལས་བྱེད་བཅས་ས་གནས་ཁག་37ནས་ཚོགས་བཅར་བ་གྲངས་46མཉམ་ཞུགས་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་11ཉིན་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་སྙན་ཐོ་ཞིག་བཏོན་པའི་ནང་རྒྱ་ནག་གཞུང་གིས་བགྲེས་ཡོལ་ཟིན་པའི་བོད་རིགས་ལས་བྱེད་པ་ཚོར་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་གི་ནང་མཉམ་ཞུགས་བྱེད་མ་བཅུག་པར་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ་བཀོད་འདུག་སྤྱི་ཟླ་8པའི་ཟླ་འགོ་ཙམ་ལ་རྒྱ་ནག་གཞུང་གིས་སྤེལ་བའི་གསལ་བསྒྲགས་དེའི་ནང་བོད་རང་སྐྱོང་ལྗོངས་ལས་བྱེད་བགྲེས་ཡོལ་ལྟ་རྟོག་ལས་ཁུངས་ཁག་གི་ངོས་ནས་གནས་དང་དགོན་པ་སོགས་སུ་སྐོར་ར་འགྲོ་མཁན་དང་ཞལ་འདོན་བྱེད་མཁན་བོད་རང་སྐྱོང་ལྗོངས་ལས་བྱེད་བགྲེས་ཡོལ་བ་ཚོའི་ཐོ་གཞུང་དང་། ཁོང་ཚོར་དམ་དྲག་ཇི་ལྟར་བྱ་དགོས་པའི་བསམ་ཚུལ་ཁག་སྤྱི་ཟླ་8པའི་ཚེས་18གོང་བསྡུ་རུབ་བྱེད་དགོས་ཀྱི་ཡོད་པ་བརྗོད་འདུག་འགྲོ་བ་མིའི་ཐོབ་ཐང་ཚན་པའི་སྙན་ཐོའི་ནང་དེ་སྔ་ཡང་རྒྱ་ནག་གཞུང་གིས་དེ་ལྟར་ལས་བྱེད་བགྲེས་ཡོལ་བ་ཆོས་ཕྱོགས་ཀྱི་བྱེད་སྒོའི་ནང་མཉམ་ཞུགས་བྱས་པ་ཤེས་རྟོགས་བྱུང་བ་ཚོར་བགྲེས་ཕོགས་དང་སྨན་བཅོས་ཐོབ་ཐང་དེ་བཞིན་གཞན་ཐོབ་ཐང་ཁག་ཉུང་འཕྲི་བྱས་པའམ་མེད་པ་བཟོས་པའི་གནས་ཚུལ་ཐོན་མྱོང་ཡོད་པ་རེད་ཅེས་བཀོད་འདུག་འགྲོ་བ་མིའི་ཐོབ་ཐང་ཚོགས་པའི་རྒྱ་ནག་ཉམས་ཞིབ་པ་སོ་ཧྥི་རི་ཅར་སན་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ཐོག་ཧ་ཅང་གི་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་མ་ཟད། མི་ཚེ་ཧྲིལ་པོ་གཞུང་གི་ལས་དོན་སྒྲུབ་མཁན་ཚོར་ཡང་གུ་ཡངས་བཏང་གི་མེད་པ་འདི་ནས་གསལ་པོ་ཤེས་རྟོགས་ཐུབ་ཀྱི་ཡོད་པ་གསུངས་གནང་འདུག་ཡུ་རོབ་བོད་དོན་ཞི་བའི་སྐོར་སྐྱོད་ལས་འགུལ་དེ་བཞིན་སྐོཊ་ལན་གྱི་རྒྱལ་ས་ཨེ་ཌིན་བྷག་དང་བྱང་ཨའི་ར་ལན་བཅས་སུ་བོད་དོན་ཞུ་འབོད་ལས་འགུལ་སྤེལ་གནང་འདུག་ཡུ་རོབ་ཞི་བདེའི་གྲོས་མོལ་སྐོར་སྐྱོད་གནང་མཁན་རྣམ་པས་ཕྱི་ཚེས་13ཉིན་དབྱིན་ཡུལ་དུ་བཀྲ་ཤིས་ལྷུན་པོའི་གྲྭ་ཚང་དུ་འཛམ་གླིང་ཞི་བདེ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་གསུང་འདོན་གནང་འདུག་ཉིན་དེར་སྐོཊ་ལན་གྱི་རྒྱལ་ས་ཨེ་ཌིན་བྷག་ཕེབས་འབྱོར་གནང་སྐབས་ས་གནས་བོད་མི་དང་བོད་ཀྱི་གྲོགས་པོ་ཚོས་སྣེ་ལེན་དང་སྦྲགས་ས་གནས་སུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་ལ་གྲོས་མོལ་ཞུ་གཏུག་སྙན་ཞུ་ཕུལ་གནང་འདུག་བོད་དོན་སྐོར་སྐྱོད་ལས་འགུལ་བ་ཁོང་རྣམ་པ་ཁ་སང་གཟའ་ཉི་མའི་ཉིན་ཨའི་ར་ལན་གྱི་གྲོང་ཁྱེར་བེལ་ཧྥཱ་སི་ནང་ཕེབས་འབྱོར་གྱིས་བོད་དོན་ཐོག་ལས་འགུལ་སྤེལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་མཆོག་གིས་ཨོ་སི་ཀྲོ་ལི་ཡ་ནང་གནས་སྡོད་བྱེད་བཞིན་པའི་བོད་རིགས་རྣམས་ལ་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་དང་འབྲེལ་བའི་གོ་རྟོགས་དང་ལམ་སྟོན་གནང་བཞིན་ཡོད་པ་ལྟར། ཟླ་བ་འདིའི་ཕྱི་ཚེས་9ཉིན་ནིའུ་ཀ་སལ་ཁུལ་དུ་གནས་སྡོད་བྱེད་བཞིན་པའི་བོད་མི་རྣམས་ལ་འོས་བསྡུའི་སྒྲིག་གཞིར་བསྐྱར་བཅོས་དང་འབྲེལ་བའི་གོ་རྟོགས་དང་ལམ་སྟོན་གསུང་བཤད་གནང་འདུག། ཕྱོགས་མཚུངས་ཕྱི་ཚེས་10་ཉིན་སིད་ནི་ཁུལ་དུ་སྐད་གྲགས་ཆེ་བའི་སིད་ནི་གླུ་གར་ཁང་དང་ཟམ་ཆེན་སོགས་ལ་འཚམས་གཟིགས་གནང་རྗེས། དོན་གཅོད་ལས་ཁུངས་ནས་ཆེད་དུ་གོ་སྒྲིག་གནང་བའི་སིད་ནི་ཁུལ་གྱི་དཀའ་རྙོག་སེལ་ཐབས་ཀྱི་བཞུགས་མོལ་ཚོགས་འདུར་མཉམ་ཞུགས་ཀྱིས་གསུང་བཤད་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།